སྤྱི་ཟླ་3པའི་ཚེས་15ཉིན་ནས་འགོ་འཛུགས་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་སྔོན་རྩིས་ཀྱི་གྲོས་ཚོགས་ཤིག་ཡིན་ཀྱང་། ད་ལན་ཕྱི་ཚེས་25ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཞིག་བསྣམས་ཕེབས་པའི་བརྒྱུད། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བཏང་བ་དེས། གྲོས་ཚོགས་ཀྱི་གྲོས་གཞི་དང་མང་ཚོགས་ཀྱི་དོ་སྣང་བྱེད་པ་མང་ཆེ་བ་གྲོས་ཆོད་དེ་དང་འབྲེལ་བ་ཡོད་པ་ཞིག་ཆགས་སོང་ལ། དེ་དང་འབྲེལ་ནས་བཅའ་ཁྲིམས་ཁག་ཅིག་ཀྱང་འགྱུར་བ་ཕྱིན་སོང་། རེས་གཟའ་སྤེན་པའི་ཉིན་གྲོས་ཚོགས་ཚོགས་དུས་མཐའ་མ་དེར་ད་ལན་གྱི་གྲོས་ཚོགས་སུ་བཀའ་བསྡུར་བྱུང་བའི་ཁྲིམས་སྒྲིག་བསྐྱར་བཅོས་གནང་བ་དག་གི་བརྗོད་པ་གསུམ་པའི་ཐོག་ཕེབས་པའི་སྐབས། དེ་སྔོན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཚོགས་དུས་10པ་ཕར་འགྱངས་གནང་བ་དེས། འགལ་འཛོལ་བྱུང་སྐོར་གསུངས་པའི་བཅའ་ཁྲིམས་དོན་ཚན་40པར་འགྱུར་བ་འདི་ལྟར་ཞིག་ཕྱིན་སོང་ལ། ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་དྲུག་ནང་ཚུན་ཚོགས་འདུ་རྗེས་མ་དབུ་ཚུགས་ཟིན་པ་དགོས་རྒྱུ། འོན་ཀྱང་ནད་ཡམས་དང་དམག་འཁྲུག་འབྱུང་བའི་འཇིགས་པ་བཅས་གང་རུང་དབང་གིས་དཀའ་ངལ་ལྡོག་མེད་འཕྲད་སྐབས་ཚོགས་འདུ་ཕར་འགྱངས་བྱ་ཆོག་པ་དང་། དུས་ཚོད་ངེས་ཅན་ནང་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་བྱ་དགོས་རྣམས་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གིས་ཞིབ་འཇུག་དང་འབྲེལ་བཀའ་འཁྲོལ་གཏན་འབེབས་བྱ་ཆོག། དེ་ནི་ཁྲིམས་ཀྱི་ངོས་ཤོས་ཟེར་དགོས་ནི་རེད། སུའུ་མོ་ཊོ་ཟེར་མཁན་འདི། དེ་ནི་སྤྱི་དམངས་གཏུག་བཤེར་སྐྱབས་བཅོལ་ལྔ་པའི་སྐབས་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཞིག་ཚོགས་གཙོ་དང་། ཁྲིམས་ལུགས་རིག་པའི་སྦྱངས་པ་ཐོན་པའི་མི་སྣ་གཙོ་བོར་གྱུར་པའི་ཚོགས་མི་ལྔ་དང་། ལས་རོགས་སུ་ཁྲིམས་དོན་ལས་བྱེད་གཉིས་བཅས་བསྐོ་འཛུགས་བྱས་པའི་ཁྲིམས་ཡིག་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་འབྱོར་བ་ལྟར། ཁྲིམས་ཞིབ་ལྷན་ཚོགས་ནས་ཞིབ་འཇུག་མཐིལ་ཕྱིན་བགྱིས་ཏེ་བཅའ་ཁྲིམས་དོན་ཚན་67ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི་ཞེས་པའི་དགོངས་དོན་གཞིར་བཟུང་། ཕྱི་ལོ་2019ཟླ་བ་10པའི་ཚེས་14ཉིན་གཏན་འབེབས་མཛད་པ་ཞིག་ཡིན་པ་དང་། གཞན་ཡང་ད་ལན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕྱི་ལོ་2019ལོར་རྩ་འཛིན་ཁྲིམས་ཡིག་ནང་། ཁྲིམས་ཀྱི་ངོས་བཞེས་དང་འབྲེལ་བའི་དོན་ཚན་69པའི་ནང་གསེས་ལྟ་བ་གསར་འཇུག་གིས་གྲོས་ཚོགས་སུ་ངོ་བཤུས་ཕུལ་བའི་རྗེས། བཅའ་ཁྲིམས་དོན་ཚན་67པ་གཞིར་བཟུང་ལག་བསྟར་གནང་བའི་སྐབས། གསར་འཇུག་གནང་རྒྱུའི་གནད་དོན་དེ་བཞིན་བཅའ་ཁྲིམས་ནང་ཡོད་མེད་ཀྱི་བཀའ་མོལ་ཞིག་ཀྱང་བྱུང་ཡོད་པ་རེད་ལ། ད་ལན་གྲོས་ཚོགས་སུ་བཅའ་ཁྲིམས་དོན་ཚན་66པ་ཁྲིམས་ཞིབ་ཁང་གི་སྐུ་དབང་དང་། དེ་བཞིན་67པ་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི་བཅས་པའི་ཐད་བསྐྱར་བཅོས་བསྣམས་ཕེབས་སྐབས། དོན་ཚན་67པར་འགྱུར་བ་འདི་ལྟར་ཞིག་ཕྱིན་ཡོད་པ་རེད་ལ། སྔོན་མ་གཏན་འབེབས་ཟིན་པའི་ཁྲིམས་ཡིག་རྩ་འཛིན་རྣམས་ཀྱང་གྲོས་ཚོགས་ནས་བཀའ་འཁྲོལ་གྱིས་གཏན་འབེབས་ཞུ་དགོས་པ་ཆགས་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི། བཅའ་ཁྲིམས། བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ། ཟུར་བརྗོད་ལ་ཆ་རྐྱེན་འདིའི་འོག་དེ་སྔོན་བཟོས་ཟིན་པའི་ཁྲིམས་ཡིག་རྣམས་ཀྱང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་དགོས། གཞི་རྩའི་ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བཏང་བ་དེས། སྤྱི་ཟླ་5པའི་ཟླ་མཇུག་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་བརྒལ་ཚོགས་གཙོ་དང་སྲིད་སྐྱོང་བཅས་པ་དམ་འབུལ་ཕུལ་རྗེས་ཁྲིམས་ཞིབ་པ་ཆེ་བ་ངེས་པར་དུ་བསྐོ་གཞག་ཟིན་པ་དགོས་ཀྱི་ཡོད་དུས། དེའི་སྔོན་ལ་གྲོས་ཚོགས་འཕར་མ་ཞིག་ཚུགས་གཏན་འཁེལ་སོང་ལ། དེ་ཡང་སྤྱི་ཟླ་5པའི་ནང་བསྐྱངས་སྲིད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།